ཆེས་ཐོག་མ་དེ་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་1ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་རེད་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་ད་ལྟ་30ནས་འགོ་བཙུགས་བྱས་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་ཀ་ཏར་ནང་ལ་ད་ལྟ་ག་ཟེར་དེ་ཨ་ནི་ཨ་རིའི་སྐུ་ཚབ་དང་ཨ་ནི་ཨི་རན་སྐུ་ཚབ་གཉིས་ཆ་ཅིག་སླེབས། ཨ་ནི་ཁོ་གཉིས་སླེབས་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་དཀྱིལ་མ་ལ་ཁའོ་ད་ཅིག་ད་ལྟ་ཀ་ཏར་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་པ་ཀི་སི་ཐན་ཁོ་ཚོ་ངོས་ནས་གང་ལྟར་བར་འདུམ་སུ་ར་རྒྱབ་བྱས་གང་ལྟར་བས་ད་གྲོས་བསྡུར་ཅིག་བྱེད་ཀྱི་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་སོང་ང་། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་གྲོས་བསྡུར་བྱས་སོ་ད་དེ་རིང་དོ་ག་ལ་གང་འཚམ་ཡག་པོ་སུ་ར་འགྲོ་གི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་ག་ཟེར་དེ་དེ་རིང་ད་ལྟ་ཚེས་1ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བྱས་བཞག་ནི་དམིགས་སུ་བཀར་ཅིག་ད་འདི་ད་ལྟ་གྲོས་བསྡུར་བྱས་སོང་ནའོ་ལ་ད་དཔེར་ན་གནད་དོན་གལ་ཆེ་དེ་ད་ཨི་རན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་དང་མ་བཟོ་ལ་ནི་ད་དེ་འདྲའི་གང་ལྟར་བས་གནད་དོན་ད་འདི་གང་ལྟར་གནད་དོན་སུ་གང་ལ་ད་དེ་རིང་དོ་གང་ལྟར་གྲོས་བསྡུར་དེ་ནི་ག་ལ་གང་འཚམ་ཡག་པོ་དེར་འགྲོ་གི་ཡོད་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བྱས་ཙང་ནི་སྲིད་འཛིན་ཊམ་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ཅི་ད་ཁ་སང་ཚེས་ད་ལྟ་ག་ཟེར་དེ་སྤྱི་ཟླ་7པའི་ཚེས་30ཉིན་ཚོ་ལ་ཨ་ནི་ཨ་རིའི་གསར་ཁང་ད་ལྟ་ཕོག་སི་ནིའུ་སི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལ་གང་ལྟར་བཅར་འདྲི་འདུག་དེ་བཅར་འདྲི་བྱས་སོང་ནང་ལ་ད་ལྟ་ཇེ་ཌི་ཝན་སི་ངོས་ནས་ད་སྲིད་འཛིན་ཊམ་ནང་ལྟ་གི་ཡང་དེ་འདྲ་སྐད་ཆ་ཅིག་ལབ་ཡི་འདུག་ད་དེ་ག་ལབ་འདུག་ལབ་ན། ད་དེ་སྤྱི་བཏང་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་ཚུལ་ཏོག་ཙམ་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། ད་གང་ལྟར་ཁ་སང་དུ་ཁོ་གཉིས་བར་ལ་བཞག་རྒྱུ་གི་གྲོས་གཞི་སུ་ད་ཅིག་གང་ལྟར་ཕྱོགས་གཉིས་ཆ་ག་ནས་ལག་ལེན་སུ་ཡག་པོ་མ་བསྟར་བརྟེན་བྱས་ད་ལྟའི་ཆ་ལ་ཕྱོགས་གཉིས་ཀ་སྐུ་ཚབ་ཐད་ཀར་ཐུག་མ་ཐུབ་པ་ཡིན་ན་རེད། ཡང་མིན་ན་གང་ལྟར་ཏོག་ཙམ་ད་དཀའ་ངལ་ཞིག་འདུག་བ། འོ་ད་དེ་འདྲའི་གང་ལྟར་དཀའ་ངལ་ཡོད་པ་ཡིན་ན་ཡང་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཨི་རན་མཉམ་དུ་གྲོས་བསྡུར་བྱེད་ཀྱི་དམིགས་ཡུལ་ཞིག་ད་དེ་གི་དམིགས་ཡུལ་དེ་རྦད་དེ་ད་འགྲུབ་ཚར་རེད། དེ་གི་དམིགས་ཡུལ་དེ་ག་རེ་ཟེར་ན་ཨ་ནི་ཨི་རན་ལ་ནི་རྒྱལ་ཁབ་དེ་ངོས་ནས་དེའི་ནམ་ཡང་རྡུལ་ཕྲན་མཚོན་ཆ་མི་བཟོ་བའི་དེ་འདྲའི་དམིགས་ཡུལ་ད་དེ་གི་དམིགས་ཡུལ་དེ་རྦད་དེ་ད་འགྲུབ་ཚར། རྡོག་རྡོག་བཤད་ན་གང་ལྟར་ད་དེའི་གང་ལྟར་ཆ་རྐྱེན་སོགས་ཨ་ནི་ཨི་རན་ངོས་ནས་གང་ལྟར་ཁ་སང་ཐོག་ནས་ཁས་ལེན་བྱས་ཚར་སོང་། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་སོགས་ཞིག་གང་ལྟར་ཡག་པོ་འགྲོ་གི་མེད་པ་གང་ལྟར་དཀའ་ངལ་སོགས་འཕྲད་ཀྱི་ཡོད་པ་ཡིན་ན་གང་ལྟར་ཨ་རི་ངོས་ནས་ཨ་ནི་ཨི་རན་མཉམ་དུ་གྲོས་བསྡུར་བྱེད་ཀྱི་དམིགས་ཡུལ་ལྟེ་བ་དེ་འགྲུབ་ཚར་རེད་ལབ་ནི་དེ་འདྲའི་གང་ལྟར་བས། ཁོ་རང་སྐད་ཆ་ནི་དེ་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་རུང་ད་ལྟ་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་བཞག་རྒྱུ་དེར་ད་ཅིག་གྲོས་ཆོད་སོང་ནང་ལ་ནི་ཨི་རན་ངོས་ནས་ད་ཅིག་ཁས་ལེན་བྱེད་དགོས་ཡམ་གང་ལྟར་ལག་བསྟར་བྱེད་དགོས་དེ་འདྲའི་ཆ་རྐྱེན་ཁ་ཤས་རེད། འོ་ད་དེ་གི་ལག་བསྟར་བྱེད་དགོས་གང་ལྟར་ཆ་རྐྱེན་ཚོ་ཨི་རན་ངོས་ནས་དངོས་གནས་སུ་ལག་བསྟར་སོགས་བྱས་ཡོད་ན་དེའི་སྐབས་སུ་ཨ་རི་ལ་ཁེ་བཟང་ཙམ་མ་ཡིན་པ་ཨི་རན་ལ་གང་ལྟར་ཁེ་བཟང་དེ་རེད་ཡ་རེད། ཁེ་བཟང་དེ་ག་རེ་ཟེར་ན་ཨ་ནི་ཨི་རན་ལ་ཉེ་གི་ད་ཅིག་རྒྱལ་ཁབ་དེ་གི་དཔལ་འབྱོར་དང་ནི་འཛམ་གླིང་རྒྱལ་སྤྱིའི་གི་ཁྲོམ་ར་ནང་ལ་སླེབས་ཐུབ་ཡས་ཀྱི་གོ་སྐབས་དེ་100%ཡོད་རེད། གང་ལྟར་ཨ་རི་གི་བཤད་པ་ནང་ལྟར་གྱི་བྱས་པ་ནི་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་སྲིད་ལ་གྲོས་བསྡུར་དུ་ཡག་པོ་འགྲོ་གི་མེད་པ་ན་གང་ལྟར་ཨ་རིའི་དམིགས་ཡུལ་དེ་ག་ལ་གང་འཚམ་འགྲུབ་ཡོད་དེ་འདྲའི་ཁོ་རང་གང་ལྟར་བས་ཡང་སྐད་ཆ་གཅིག་བཤད། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་སྲིད་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དེ་འདྲ་ལབ་ཀྱི་ཡོད་པ་ཡིན་ན་ཡང་ད་ལྟ་ཨི་རན་ཕྱོགས་ནས་ཡང་ཏོག་ཙམ་ཁོང་ཚོ་གི་ད་རྣམ་འགྱུར་ལོགས་ཀ་རུ་བསྟན་འདུག་དེ་རྣམ་འགྱུར་དེ་ག་རེ་བསྟན་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ག་རེ་མོ་ར་ག་རེ་བྱས་པ་ཡིན་ན་ཡང་གང་ལྟར་ད་དང་པོ་དེ་ལ་ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་བཞག་རྒྱུ་གི་གྲོས་ཆོད་ཚེ་རྦད་དེ་ལག་བསྟར་བྱེད་དགོས། གལ་སྲིད་དེ་ཚོ་ལག་བསྟར་མ་བྱས་པ་ན་ཨ་ནི་ད་ལྟ་ཚེ་ལ་གྲོས་བསྡུར་ག་རེ་མོ་ག་རེ་བྱས་པ་ཡིན་ན་ཡང་གང་ལྟར་ཁོ་གཉིས་བར་ལ་དཀའ་ངལ་ཅིག་གས་སེལ་ཐུབ་ཡ་ཡོད་མ་རེད་ལབ་ཡང་དེ་འདྲའི་སྐད་ཆ་དེ་རེ་བཤད་འདུག་དེ་འདྲའི་སྐད་ཆ་བཤད་པ་ན་ཡང་ད་ལྟ་ཚེ་ལ་གྲོས་བསྡུར་བྱས་ན་རེ་བ་མེད་པའི་བཟོ་འདྲ་རེད་འདུག་དཔེར་ན་ད་ཁ་སང་དུ་གྲོས་ཆོད་བཞག་རྒྱུ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དོན་ཚན་དང་པོ་དེ་ད་ལྟའི་ཆར་ལག་ལེན་ཞིག་གས་བསྟར་ཐུབ་ཀྱི་མི་འདུག་བ། དོན་ཚན་དང་པོ་ནང་ལ་ད་ཨ་རི་དང་ཨི་རན་ཙམ་མ་ཡིན་པ་ཨི་ཟི་རལ་དང་ཧེ་སི་བྷོ་ལ་ལེ་བྷ་ནན་ཚང་མ་གི་དམག་དེ་མཇུག་སྒྲིལ་གྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་ལེ་བྷ་ནན་ལྷོ་ཕྱོགས་སུ་ལས་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་དམག་མི་དེ་ཕྱིར་འཐེན་བྱེད་ཀྱི་དེ་འདྲ་གི་དོན་ཚན་ཞིག་འདུག་བ། དེ་ནས་དེ་དོན་ཚན་ད་ལྟའི་ཆར་གྲུབ་ཐུབ་ཡ་ཁོ་རང་མི་འདུག་ཨི་ཟི་རལ་གྱི་ཁས་ལེན་ཁོ་རང་བྱེད་མི་འདུག་དེ་ལས་ལྡོག་སྟེ་དཔེར་ན་དེ་རིང་ཐོག་ར་འདི་ཨི་ཟི་རལ་བདེ་སྲུང་བཀའ་བློན་ངོས་ནས་སྐད་ཆ་ཞིག་ག་རེ་བཤད་འདུག་ལབ་ན། ད་འདི་ད་ལྟ་ཚེ་ལ་ནི་ཨི་ཟི་རལ་གྱི་དམག་མི་ག་ལ་གང་འཚམ་ཅིག་གི་ལེ་བྷ་ནན་ལྷོ་དང་འདི་གི་མཉམ་དུ་གྷ་ཛ་དང་ད་ག་ཟེར་དེ་སི་རི་ཡའི་ནང་ལ་ཡོད་རེད། ད་དེ་གི་དམག་མི་ཚོ་སྐབས་ཅིག་རིང་ཕྱིར་འཐེན་རྩ་བ་ནས་བྱེད་ཀྱི་མ་རེད་དོ། དེ་ཕྱིར་འཐེན་མ་བྱས་ཏེ་ད་འདི་ཨི་ཟི་རལ་ལ་ནི་རྒྱལ་ཁབ་ཡིན་ན་རེད་ག་མི་རིགས་དེ་གི་བདེ་འཇགས་དང་སྲུང་སྐྱོབ་བྱེད་དུ་ཨ་ནི་སྐབས་ཅིག་རིང་རྩ་བ་ནས་ཕྱིར་འཐེན་བྱེད་ཀྱི་མེད་ལབ་དོ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ དོན་ཚན་དང་པོ་གི་ཆ་རྐྱེན་དེ་འགྲུབ་པའི་ཁག་པོ་ཡིན་པ་སོང་ཙང་ཨ་ནི་ཡང་ཨ་རི་དང་ཨི་རན་གཉིས་བར་གྲོས་བསྡུར་བྱས་ན་ག་ད་ཨི་རན་ག་ནས་ཡང་དེས་ག་ད་ཁས་ལེན་དེ་རེ་བྱས་ཁག་པོ་འདྲ་བོ་ཅིག་རེད། དེ་ཕྱི་ད་ཐེངས་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱི་བཏང་ད་ལྟ་ཚུལ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱས་ཀྱི་ཡོད་རེད། གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་ད་ལྟ་གྲོས་བསྡུར་བྱས་ཚུལ་ལ་ནི་ཨི་རན་ཕྱོགས་ནས་རྒྱབ་སྐྱོར་བྱས། རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་འདྲ་བོ་ཞིག་བཞག་རོགས། དཔེར་ན་ད་དེའི་གྲོས་ཆོད་ནང་ལ་དཔེར་ན་ཆ་རྐྱེན་གལ་ཆེ་བོ་འདྲ་བོ་ག་རེ་ཟེར་ད་དེ་དང་པོ་དེ་ལ་ད་ཨི་རན་ངོས་ནས་ནི་ཨི་རན་ཁོ་རང་གི་འགྲམ་ཚོ་ལ་ཡོད་རྒྱུ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་སི་ཧོར་མུ་སི་བཀག་ཡ་དེ་སང་ཡ་རེད། དེ་མཉམ་དུ་ད་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་ཚོང་ལམ་བཀག་ཡ་ཚང་མ་སང་ཡ་དེ་འདྲ་གང་ལྟར་གྲོས་ཆོད་བཞག་ཐུབ་རོགས། འོ་ད་དེ་ད་ལྟ་གྲོས་ཆོད་བཞག་སྒང་ལ་ད་ད་ལྟའི་ཆར་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་ཏིས་ད་གང་ལྟར་ལྟ་བ་མཁྲེགས་པོ་ཡིན་ན་རེད། ཏིས་ག་འོ་ད་ཅིག་ཆོས་ལུགས་ཀྱི་དེར་ལྟ་བ་ཤུགས་ཆེ་བོ་ཡོད་རྒྱུ་ཚོ་ངོས་ནས་ད་ད་ལྟའི་ཆར་ལ་ཨི་རན་གྱི་གྲོས་བསྡུར་བྱེད་མཁན་གྱི་གང་ལྟར་སྐུ་ཚབ་ཚོ་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་ཁོང་ཚོ་གི་རྩ་བ་ཉིད་ནས་རྦད་དེ་འགྲིག་གི་མི་འདུག་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་གནས་ཚུལ་ག་རེ་འདུག་ཟེར་ན། ད་འདི་ད་ལྟ་ཁ་སང་དུ་ཨི་རན་སྐུ་ཚབ་ད་ལྟ་སུད་སི་ལན་ནང་གྲོས་བསྡུར་བྱས་འགྲོ། ད་འདི་གྲོས་བསྡུར་བྱས་འགྲོ་ཡི་སྐབས་སུ་གནམ་ཐང་སྒོ་བརྒྱབ་སོང་། ཁོ་ཚོ་རྦད་དེ་མ་བཏང་ལ་དེ་འདྲའི་གནོན་ཤུགས་སྤྲོད་མཁན་དེ་འདྲ་བྱུང་འདུག་ད་འདི་ག་རེ་ཟེར་ན་གང་ལྟར་ད་ལྟ་ཚེ་ལ་ཨི་རན་གྱི་ཁ་ལོ་ད་ཅིག་ལྟ་བ་མཁྲེགས་པོ་ཟེར་ན་ད་འདི་ད་ལྟ་གྲོས་ཆོད་དེ་ལ་སྐྱོན་བརྗོད་བྱེད་ཀྱི་ད་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་འདི་ད་ལྟ་གྲོས་ཆོད་ནང་ལ་ཨ་ནི་ཨི་རན་ངོས་ནས་ད་ལྟ་རྒྱལ་སྤྱིའི་ཚོང་ལམ་གལ་ཆེ་བཀག་དེ་གསང་ཡ་དེ་ཁས་ལེན་བྱེད་རོགས། དེར་སོང་ད་དེ་རྦད་དེ་གསང་ཡ་དེ་དེ་འདྲའི་ལས་སླ་བོ་གི་གསང་ཡ་ཁས་ལེན་བྱེད་དེ་རྩ་བ་ནས་འགྲིག་མི་འདུག་ཟེར། ད་རྡོག་རྡོག་བཤད་ན་དེ་འདྲ་གི་ད་ཁ་ལོ་ད་ལག་ཆ་གལ་ཆེ་ཨི་རན་ཡོད་རྒྱུ་དེ་དེ་འདྲའི་ལས་སླ་བོ་ནས་ངས་བློས་གཏོང་བྱེད་མི་འདུག་ཟེར། རྡོག་རྡོག་བཤད་ན་ཁ་སང་དུ་དེ་ཨི་རན་གྱི་དེ་གསང་ཡ་ཁས་ལེན་བྱས་པ་ནང་ལྟར་གྱི་ཁེ་བཟང་དང་འབྲས་བུ་ཞིག་གལ་དགོས་དེ་མི་འདུག་ཟེར། ད་དེ་གང་ལྟར་དེ་ལ་གལ་གི་ད་དཔེར་ན་ཚོང་ཞིག་རྒྱག་པ་ན་ཚོང་དེ་ལ་ཁེ་བཟང་མེད་པ་ན་ཚོང་རྒྱག་གི་མ་རེད། འོ་དེ་འདྲ་སོང་ཙང་ཁ་སང་དུ་རྦད་དེ་དེ་འདྲའི་ལས་སླ་བོ་དེ་ཁས་ལེན་བྱས་འགྲིག་མེད་པའི་དེ་འདྲ་ཡང་སྐྱོན་བརྗོད་བྱེད་མཁན་དེ་གང་ལྟར་ད་ཟུར་ཟ་བྱེད་མཁན་ཅིག་ཡོང་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་ཆར་ཨི་རན་ཕྱོགས་ནས་ཡང་གང་ལྟར་ཏིས་ད་མ་བདེ་བའི་རྣམ་འགྱུར་བསྟན་གྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨི་རན་དང་ཨི་ཟི་རལ་ཨ་ནི་ཨ་རི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་ཡིན་པའི་བཟོ་འདྲ་བོ་ཅིག་རེད་ཤག་ད་དེ་དང་པོ་དེ་ངས་དེ་དང་ཏིས་ལྟ་བ་རོ། ཡང་ཏིས་གནས་ཚུལ་གསར་བ་དེ་ལོ་ཁ་བོ་རུ་བ། ཨ་ནི་འོ་དེའི་མཉམ་དུ་ག་ཟེར་དེ་ད་ལྟ་ཨི་ཟི་རལ་ངོས་ནས་ལེ་པེ་ནན་ལྷོ་ཚོ་ཡིན་ན་ལེ་པེ་ནན་གཏོར་སྐྱོན་བཏང་ཡ་དང་དེའི་མཉམ་དུ་གྷ་ཟ་ནང་ལ་གཏོར་སྐྱོན་བཏང་ཡ་སོགས་མུ་མཐུད་འདྲ་བོ་ཅིག་རེད་ཤག་དེ་གི་མཉམ་དུ་དཔེར་ན་དེ་རིང་དུ་བ་ད་ལྟ་ཨི་ཟི་རལ་གྱི་དེར་ད་མཐོ་རིམ་འགོ་ཁྲིད་ཅིག་ངོས་ནས་ནི་སྐད་ཆ་ཏིག་ཞེད་སྣང་ཚ་བོ་ཅིག་ག་ལ་བཤད་ལ། ད་དེ་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་གྷ་ཟ་ནང་ལ་ས་ཆ་ཟ་ད་དེ་ས་ཆ་ཟ་དེ་100%མ་སླེབས་བར་དུ་ཟ་ཡ་ཡིན་པའི་ཡང་དེ་འདྲས་གང་ལྟར་ད་སྐད་ཆ་དེ་འདྲ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ཡང་སང་ཉིན་གནངས་ཉིན་སོགས་གནས་ཚུལ་གལ་ཆེ་དང་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནི་ཡང་ངས་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་ལ།